深秋时节，林州县秋收陆续收场，金色的太阳照耀着田野，色彩斑斓，分外美丽。在平措热旦的家门口，刚收割回来的粮食被堆得高高的。院子里，平措热旦正和儿子热火朝天地忙碌着。 您装的这些青稞准备去哪儿呀？ ང་ད་དེ་རིང་ཅིག་དུས་ཚོད་ད་ནས་ཡ་རྒྱ་མ་ཅིག་ད་དྲུག་ཡོད་ལ། ཨི་ལ་ཏིག་ན་ལ་དེ་ནི་རྩམ་པ་གསར་པ་ཞིག་བྱེད་པར་འགྲོ་གི་ལ། 平措大叔磨青稞换糌粑的地方就在不到2公里处的一家合作社里。他这次带来的600多斤青稞，一部分将按照市场价卖到合作社，剩下的则换成糌粑。 ད་མཉམ་ལས་ཁང་ནས་བཙུགས་ནས་མི་ཚང་ལ་སྟབས་བདེ་ཞེ་པོ་ཅིག་ཆགས་སོང་། རྩམ་པ་ལེན་དངུལ་དགོས་པ་དངུལ་ལེན་ཐུག་སེ་གང་མིན་ཚད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་གནང་ལ་ད། 合作社的确方便，社里免费提供农机具，帮助村民春播秋收，还进行青稞、小麦、菜籽油等各种农产品加工，带动更多的平措热旦们参与到农产品加工与销售产业中来。 དེ་རིང་ཁ་སང་ང་ཚོས་ད་ཉིན་གཅིག་གི་ནང་ལོགས་ལ་རྩམ་པ་རྒྱ་མ་10000ནས་15000བར་ལ་ཡ་ད་ལས་སྣོན་བྱེད་ཀྱི་ཡོད། ཨ་ནི་ཉི་མ་གསུམ་ནས་ལྔའི་བར་ལ་མང་ཚོགས་ལག་པ་ནས་འབྲུ་རིགས་ཉོ་སྒྲུབ་བྱེད་ཀྱི་ཡོད་ལ། ད་གང་ཅི་ང་ཚོའི་རྩམ་པ་དེ་གཙོ་བོ་ནི་ད་བོད་ཀྱི་ས་ཆ་གང་སར་ད་ཚོང་གཉེར་བྱེད་ཀྱི་ཡོད་ལ། 带着新换来的糌粑，平措大叔吃在嘴里，甜在心里。他乐滋滋地为我们算起今年的好收成。 ང་ཚོའི་ཁྱིམ་ལ་ཡ་ཁྱོན་བསྡོམས་མུའུ་32ཡོད་ལ། ད་དེའི་ནང་ནས་ནས་དེ་མུའུ་24བཏབ་ཤོད་ལ། གྲོ་དེ་ཡ་མུའུ་6བཏབ་ཤོད་ལ། ད་དེའི་ནང་ནས་ད་ལོ་ནས་དེ་ཡ་མུའུ་རེ་རེ་ནས་རྒྱ་མ་500ཙམ་ཞིག་ཐོན་བསྡད་ལ། གྲོ་དེ་མུའུ་རེ་རེ་ནས་རྒྱ་མ་800་900ཙམ་ཞིག་ཚན་རིག་གང་ཅིའི་ཐད་ཡག་པོ་གནང་ལ། ད་ལོ་ཐོན་འབབ་ཡག་པོ་གནང་ལ། 近年来，得益于良种推广、高标准农田改造等惠农政策，粮食年年丰收。丰收不仅是收成，也是收入。一年还未结束，平措大叔家就有了12万多元的收入，加上家里的近万斤粮食、50多头牦牛，收入已经在这个小康之家深深落笔。 ཐོན་འབབ་ལ་ཆ་བཞག་ཡོད་ན་གང་མིན་ཚད་ཀྱི་ལོ་རེ་ནས་ལོ་རེ་ཡར་རྒྱས་ཕྱིན་བྱས་ཡིན་ན་ད་ཅིག་ག་ཚོད་ལ་ད་མཛོད་ཁང་ནང་ལ་ཡ་བླུག་ས་མེད་པའི་དུས་སྐབས་དེ་འདྲའི་ཚུར་ཆགས་འོང་ན་ལ། 细数似水年华，年过花甲的平措大叔对丰收有着更多的感悟。颗粒归仓是丰收，看着儿孙成长是丰收，沐浴着党的好政策，生活越来越好也是丰收。 把忙碌的日子过成热烈的诗，也唱成了喜悦的歌。这是平措大叔的平凡生活，也是他伟大的丰收之路。 今年，平措大叔还有着新的收获，他学会了弹奏扎年。 ད་དེ་གཞས་དེ་ན་བཀྲ་ཤིས་གྲོང་གསར་ས་དེ་ཡིན་ལ། ད་ལྟ་ངས་གཞས་གཏོང་བ་དེ་དེ་གང་མིན་ཚད་ཀྱི་གཞས་ཚིག་ཡིན་ན་འདྲ་དེ་ཡག་པོ་ཞེ་ཅིག་དེ་འདྲའི་ནང་ཕྱུགས་རིགས་ཞབས་ཞུ་རྒྱས་པ། འབྲུ་རིགས་ཐོན་འབབ་ཆེ་བ། མང་ཚོགས་ཀྱི་ཐོན་སྐྱེད་ཡིན་ན་གང་མིན་ཚད་ཀྱི་ཡག་པོ་བྱུང་སོང་ལ། ཏང་ཀྲུང་དབྱང་གི་ཚོགས་ཆེན་20པ་དེ་ཡིན་ན་རྒྱལ་ཁའི་ངང་ནས་སྐོང་ཚོགས་དུ་མ་སོང་ན་ཐུགས་བྱེད་ཐུབ་པ་ལས། མ་འོངས་པ་ཡིན་ན་མང་ཚོགས་ཡིན་ན་གང་ག་ལོ་ཡིན་ན་ཕྱུག་པོའི་ལམ་ལ་ཡ་ཨ་ནི་བེད་སྤྱོད་ཡག་གི་ཡིད་ཆེས་དེ་མ་སོང་ན་བརྟན་པོ་ཡོད་ལ།